འགྲེལ་པ་ཁག་གི་ནང་ལ་ཡང་སྦྱར་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་གཟུགས་ལ་སོགས་པའི་ཆོས་ཟེར་ནས་འགྲེལ་པ་ཁ་ཤས་ནང་ལ་མིང་དང་དོན་གཉིས་ཀྱི་ནང་ལ་མིང་དེ་བཞག་གཟུགས་ལ་སོགས་པའི་དངོས་པོ་ཟེར་དུས་སྐབས་མིང་དོན་གཉིས་ཀྱི་ནང་དོན་ལ་གཅིག་བཞག་ཡང་འགྲེལ་པ་ཁ་ཤས་ནང་ལ་གཟུགས་ལ་སོགས་པའི་ཆོས་ཟེར་དུས་སྐབས་ལ་ཡང་གཞན་དབང་ལ་བྱེད། གཟུགས་ལ་སོགས་པའི་དངོས་པོ་ཟེར་དུས་སྐབས་ལ་ཡོངས་གྲུབ་ལ་བྱེད། དེ་རང་གི་མཚན་ཉིད་གྲུབ་པ་སྒྲོ་འདོགས་པ་མ་ཡིན་པ་ལ། ག་རེ། རང་གི་མཚན་ཉིད་ཀྱིས་ཡོད་པ་མ་ཡིན་པ་ལ་རང་གི་མཚན་ཉིད་གྲུབ་པ། འོ་རེད། བཏགས་པའི་ཚིག་གི་ངོ་བོ་ཉིད་ཟེར་དུས་ད་དེ་ལ་ཡང་གདགས་གཞི་གཞན་དབང་བཞག་ནས་ག་རེ། དེ་བཏགས་པའི་ཚིག་གི་ངོ་བོ་ཉིད་ཟེར་དུས་སྐབས་ལ་ཡང་མིང་དང་བརྡས་བཞག་པ་ཟེར་གྱི་རེད་བ། མིང་དང་བརྡས་བཞག་པའི་ཚིག་གི་ངོ་བོ་དེ་རང་གི་མཚན་ཉིད་ཡོད་པ་མ་ཡིན་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་བཏགས་སོང་ན་སྒྲོ་འདོགས་ཟེར་གྱི་རེད་བ། དེ་ཚོ་བྱས། ཡང་གཟུགས་ལ་སོགས་པའི་ཆོས་རྣམས་ལ་གཟུགས་ལ་སོགས་པའི་དངོས་པོ་ཟེར་དུས་སྐབས་ལ་ཡང་། གཟུགས་ལ་སོགས་པའི་ཆོས་ཟེར་དུས་ཀུན་སྦྱོར་ལ་བྱ་ཡ་དང་། གཟུགས་ལ་སོགས་པའི་དངོས་པོ་ཟེར་དུས་དངོས་འབྱོར་ལ་བྱ་ཡ་དེ་འདྲ་ཡོང་གི་འདུག་གང་ཅི་ད་ཀུན་སྦྱོར་ཡིན་ན་དངོས་འབྱོར་ཡིན་ན་འདུས་བྱས་འདུས་མ་བྱས་ག་འདྲ་ཅིག་ཡིན་ན་ཡང་རང་རང་གི་ཐ་སྙད་འདོགས་པའི་ཚིག་གི་ངོ་བོ་དེ་མིང་དང་བརྡ་ཙམ་གྱིས་བཞག་པ་ཟེར་གྱི་རེད་བ། གཟུགས་གཟུགས་ཞེས་པའི་སྒྲ་འཇུག་གཟུགས་ལ་བྱ་གི་ཡིན་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་རེད། འོ་རང་གི་མཚན་ཉིད་ཀྱི་ངོ་བོ་ཡོད་པ་རང་གི་མཚན་ཉིད་ཡོད་པ་མ་ཡིན་པ་ལ་ཨ་ནི་ག་རེ་ཟེར། སྒྲོ་བཏགས་ནས་དངོས་པོར་ཞེན་པ་གང་ཡིན་པ་དེ་ལ་ག་ལབ་རེད། སྒྲོ་འདོགས་ཟེར་གྱི་རེད། སྒྲོ་འདོགས་ཚུལ་གསུངས་ལ། ད་བཏགས་པའི་ཚིག་གི་ཚད་མའི་གཞི། བཏགས་པའི་ཚིག་གི་ཚད་མའི་གི་སྟེང་དུ་དཔྱོད་པ། ད་ང་ཚོ་བཏགས་པའི་ཚིག་གི་ཚད་མའི་གི་གཞི་ཟེར་དུས་ཁ་སང་ང་ཚོ་འགྲོ་ཚར་རེད་བ། བཏགས་པའི་ཚིག་གི་ཚད་མའི་གི་སྟེང་དུ་དཔྱོད་པ། བརྗོད་དུ་མེད་པའི་བདག་ཉིད་ཀྱི་དོན་དམ་པར་ཡོད་པ། བརྗོད་དུ་མེད་པའི་བདག་ཉིད་ཟེར་དུས། བརྗོད་དུ་མེད་པའི་བདག་ཉིད་བརྗོད་དུ་མེད་པ་ཟེར་དུས་ཡང་མང་པོ་ཅིག་གོ་བ་རྒྱག་གི་འདུག་བརྗོད་དུ་མེད་པ་ཟེར་དུས་ང་ཚོ་དོན་དམ་པར་ང་ཚོ་ཁ་སང་གཞན་དབང་ཁྱད་པར་གསུམ་ལྡན་ནང་ལོགས་ལ་ཡང་ཁྱད་པར་གཅིག་དེ་ཡོད་བ། དོན་དམ་པར་སྒྲ་རྟོག་གི་སྤྲོས་པའི་ཡུལ་ནུས་བཅུ་ག་སྤྲོས་པ་ཡུལ་ནུས་བཅུ་གི་ཡུལ་མ་ཡིན་པ་ཟེར་རྒྱུ་རེད། འོ་ད་དེ་སྐོར་ལ་ཡང་གོ་བ་རྒྱག་གི་འདུག་བྱས་ཙང་ཡང་ཁ་ཤས་ཀྱིས་དོན་དམ་པར་སྒྲ་གི་བརྗོད་བྱ་མ་ཡིན་པ། ང་ཚོ་ལེའུ་གསུམ་པ་ཁ་ཐོག་དེ་ཡོང་གི་རེད། བརྗོད་བྱ་ཉིད་ཀྱི་དོན་དངོས་མིན་ཟེར་ཁ་ཐོག་ལ་དོན་དམ་པའི་སྒྲ་གི་བརྗོད་བྱ་མ་ཡིན་པ་ཟེར་དེ་འདྲ་ལབ་ཀྱི་ཡོང་གི་འདུག་བྱས་ཙང་བརྗོད་དུ་མེད་པའི་བདག་ཉིད། གང་ཅི། གཞན་དབང་ལ་བཞག་ནས་དོན་དམ་པར་ཡོད་པ་ཡང་དག་པའི་དངོས་པོ་ཟེར་ལ་ཡང་དག་པའི་དངོས་པོ་ཟེར་ཁོ་དོན་དམ་པར་གྲུབ་པའི་དངོས་པོ། གཞན་དབང་དེ་ཐམས་ཅད་ཀྱིས་ཐམས་ཅད་དུ་མེད་དོ་ཞེས་སྐུར་བ་འདེབས་ཤིང་ཟེར། ཐམས་ཅད་ཀྱིས་ཐམས་ཅད་དུ་མེད་དོ་ཞེས་སྐུར་བ་འདེབས་ཤིང་ཟེར་དུས་སྐབས་ལ་ཡང་གོ་བ་རྒྱག་སྟངས་མི་འདྲ་མང་པོ་ཡོང་གི་འདུག་དངོས་པོ་ལ་ཟེར་གདགས་གཞི་གཞན་དབང་དེ་གོ་ཅི་བྱེད། ཐམས་ཅད་ཀྱིས་ཐམས་ཅད་དུ་མེད་དོ་ཞེས་སྐུར་བ་འདེབས་ཟེར་དུས་ཐམས་ཅད་ཀྱིས་ཟེར་དུས་སྐབས་ལ་ཡང་ངོ་བོ་ཉིད་མེད་པ། ཐམས་ཅད་ཀྱིས་ཨ་ནི་ག་རེ་ཟེར། གཟུགས་སྣང་མཆེད་བར་གྱི་ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་ཡིན་ཟེར་ལབ་ཀྱི་རེད། ཐམས་ཅད་ཀྱིས་ཐམས་ཅད་མེད་དོ་ཟེར་སྐུར་བ་འདེབས་ཤིང་ཟེར་གོ་བ་རྒྱག་སྟངས་དེ་འདྲ་ཡོང་གི་འདུག་དེ་གདགས་གཞི་གཞན་དབང་དེ་ལ་ག་རེ་ཟེར་སོང་། ཐམས་ཅད་ཀྱིས་ཐམས་ཅད་དུ་མེད་དོ་ཞེས་སྐུར་བ་འདེབས་ཤིང་། ཞེས་སྐུར་བ་འདེབས་པ་ཡིན་ན་ཆོས་བཟོད་པ་གང་ཡིན་པ་འདི་ནི་ཆོས་བཟོད་པ་གང་ཡིན་ཆོས་བཟོད་པར་བྱེད་པ་གང་ཡིན་པ་འདི་གཉིས་ནི། ཆོས་བཟོད་པར་བྱེད་པ་གང་ཡིན་པ་འདི་གཉིས་ནི་ག་རེ་རེད་ཟེར་ཏེ། སྐུར་བ་འདེབས་མཁན་དང་སྒྲོ་འདོགས་མཁན་གཉིས་པོ་དེ་རེད། ཆོས་འདུལ་བ་འདི་ལས་རབ་ཏུ་ཉམས་པ་ཡིན་པར་རིག་པར་བྱའོ། ཆོས་འདུལ་བ་འདི་ལས་རབ་ཏུ་ཉམས་པ་ཟེར་བའི་ཆོས་འདུལ་བ་དེ་མདོ་སྡེ་དགོངས་འགྲེལ་ལས་ཉམས་པ་རེད། ད་གིན་ང་ཚོ་མདོ་སྡེ་དགོངས་འགྲེལ་ཁ་ཐོག་ལ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་ཡོད་དུ་རང་གི་མཚན་ཉིད་གྲུབ་པར་གསུངས་པ་རེད་བ། བྱས་ཙང་དེ་ཡིན་ཙང་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ལ་རང་གི་མཚན་ཉིད་གྲུབ་པར་བཏགས་པ་ཡིན་ན་ག་རེ་སྒྲོ་འདོགས་མཁན་དེ་རེད་བ། གཞན་དབང་རང་ངོས་བརྗོད་དུ་མེད་པའི་བདག་ཉིད་དོན་དམ་པར་ཡོད་པ་ཡང་དག་པའི་དངོས་པོ་གཞན་དབང་དེ་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ཡོད་པ་ལ་ཐམས་ཅད་ཀྱིས་ཐམས་ཅད་དུ་མེད་དོ་ཞེས་ནས་སྐུར་བ་འདེབས་པ་ཡིན་ན་ག་རེ། སྐུར་འདེབས་དེ་རེད་བ། བྱས་ཙང་འོ་ད་དེ་སྒྲོ་འདོགས་པ་དང་སྐུར་འདེབས་འདི་གཉིས་པོ་དེ་གིས་ཆོས་འདུལ་བ་ག་རེ་ཟེར་སོང་། ཕྱག་ཆེན་བདུད་འདུལ་རིན་པོ་ཆེ་ལས་རབ་ཏུ་ཉམས་པ་ཡིན་པར་རིག་པར་བྱའོ། དེ་ཡང་མ་གཏོགས་ང་ཚོ་འདུལ་བའི་སྡེ་སྣོད་ཀྱི་འདུལ་བ་ནི་སོ་ཐར་གྱི་མདོ་ལས་ཉམས་པ་ཡིན་པར་རིག་པར་བྱའོ་ཟེར་ལབ་ཀྱི་ཡོད་མ་རེད། འགྲེལ་པ་ཁ་ནས་དེ་ལབ་ཀྱི་འདུག་བྱས་ཙང་ང་ཚོ་འདུལ་བ་ཟེར་ཡ་དེ་ལ་མདོ་གི་ནང་ལོགས་ལ་ཡང་ཉོན་མོངས་འདུལ་བ་དང་ལྟུང་བ་འདུལ་བ་གཉིས་སུ་ལབ་ཀྱི་འདུག་བ། ཡིན་གཅིག་མིན་གཅིག་ཡ་གི་སོ་ཐར་གྱི་མདོ་ལ་གོ་དགོས་ཡ་གལ་ཡོད་མ་རེད། འདུག་ཟེར། ཞེས་པ་སྔ་མ་ནི་སྐུར་བ་བཏབ་པའི་ཚུལ་གྱིས་བསྟན་ལ། ད་སྔ་མ་དེ་ཡིན། ང་ཚོ་སྔ་མ་དེ་ཡིན་པ། སྔ་མ་ནི་སྐུར་བ་བཏབ་པའི་ཚུལ་བསྟན་ལ། བརྗོད་དུ་མེད་པའི་བདག་ཉིད་ཀྱི་དོན་དམ་པར་ཡོད་པ། དོན་དམ་པར་ཡོད་པ་ཡང་དག་པའི་དངོས་པོ་ལ་ཐམས་ཅད་ཀྱིས་ཐམས་ཅད་ཀྱི་སྐུར་བ་འདེབས་ཤིང་ཟེར་ཡ་དེ་ག་རེ་རེད། སྐུར་བ་འདེབས་ཚུལ་བསྟན་ཅིང་། ཆོས་བཟོད་པ་ཞེས་པ་མན་ཆད་ཀྱིས་ཐེག་པ་ཆེན་པོའི་ཆོས་ཟབ་མོ་ལས་ཉམས་པ་བསྟན་པ། ད་ཆོས་ཐེག་པ་ཆེན་པོའི་ཆོས་ཟབ་མོ། ཐུགས་སུ་ཆུད་ནས་ཕྱག་ཆེན་བདུད་འདུལ་རིན་པོ་ཆེ་ལས་ཉམས་པ་བསྟན་ཏོ། གཟུགས་ནི་ཞེས་པ་ནི། དངོས་པོ་ལ་ཞེས་པའི་བར་གྱིས་ཟེར་དུས་སྐབས་ད་གིན་ཡ་གི་ལྟག་མ། གཟུགས་ལ་སོགས་པའི་ཆོས་རྣམས་དང་། གཟུགས་ལ་སོགས་པའི་དངོས་པོ་ལ་ཟེར་ཡ་གི་སྒྲོ་འདོགས་ཚུལ་བཤད་དེ་རེད་བ། འོ་ཅི་རེད། གཟུགས་ཞེས་པ་ནི་དངོས་པོ་ལ་ཞེས་པའི་བར་གྱིས་ཀུན་བརྟགས་འདོགས་པའི་གཞི་བསྟན་ཏེ། ད་གིན་དེ་ལ་ཡིན་པ། ཀུན་བརྟགས་འདོགས་ས་གི་གཞི། ད་ང་ཚོ་ཀུན་བརྟགས་འདོགས་ས་གི་གཞི་དེ། ད་གིན་ང་ཚོ་མིང་དང་དོན་ལ་བཞག་གི་འདུག་གཞན་དབང་དང་ཀུན་བརྟགས་ཡོངས་གྲུབ་ལ་བཞག་ཚར་སོང་བ། འོ་དེ་བཞག་ནས། འོ་ཀུན་བརྟགས་འདོགས་ས་གི་གཞི་བསྟན་ནས། དེ་བཏགས་པའི་ཚིག་གི་ངོ་བོ་ཅི་ལ་ཡིན་པ། འོ་འདི་ བཞི་བསྟན་ཏེ། དེ་ལ་འདོགས་པའི་ཚིག་གི་ངོ་བོ་ཅེས་པ་ནི་ཚིག་གིས་བཏགས་པའི་ངོ་བོ་ཉིད་ལ་བྱ་ཡིན་ཟེར་ཏེ། ཚིག་གིས་བཏགས་པའི་ད་གིན་ང་ཚོ་ཐ་མ་དེ་ག་རེ་ཡིན་པ། འདོགས་པའི་ཚིག་གིས་ད་གིན་ང་ཚོ་གཟུགས་ལ་སོགས་པའི་དངོས་པོ་ལ་ཟེར་དུས་གདགས་གཞི་གཞན་དབང་དེ་བྱེད་རེད་བ། འདོགས་པའི་ཚིག་གི་ངོ་བོ་ཉིད་ཅེས་ཟེར་ཡ་དེ་ག་རེ་གོ་དགོས་སོང་། འདོགས་པའི་ཚིག་གི་ངོ་བོ་ཉིད་དེ་ལ་བཏགས་པའི་ཚིག་གི་ངོ་བོ་ཟེར་དུས། མིང་དང་བརྡ་ཙམ་གྱིས་བཞག་པ། དེ་ལ་གོ་དགོས་འདུག་བ། བཏགས་པའི་ཚིག་གི་ངོ་བོ། ག་སོ་སོ། དེ་ལ་འདོགས་པའི་ཚིག་གི་ངོ་བོ་ཅེས་པ་ནི། ཚིག་གིས་བཏགས་པའི་ངོ་བོ་ཉིད་ལ་བྱ་ཡིན་ཟེར་ནས་ཁོ་རྟོག་པས་བཏགས་ཙམ། མིང་དང་བརྡ་ཙམ་གྱིས་བཞག་པ་ཅིག་ལ་བྱ་ཡིན། འདོགས་བྱེད་ཀྱི་ཚིག་ལ་མི་བྱ་སྟེ་ཟེར་ན་མིང་ལ་བཞག་ན་འགྲིག་གི་མ་རེད་བ། དེ་གཞན་དབང་རེད་བ་ཁོ། མི་བྱ་སྟེ་བསྡུ་བ་ལས། བསྡུ་བ་ནི་ག་སོ་བསྡུ་བ་སོགས་ནས་གསལ་བར་བཤད་དོ། བྱང་ས་ཡི་སྐབས་གཞན་དུ་ཡང་འབྱུང་བ་དེ་ལྟར་ཤེས་པར་བྱའོ། ད་གིན་བྱས་པ་ཅིག་གདགས་གཞི་གཞན་དབང་ལ་དེ་བཏགས་པའི་ཀུན་བཏགས། འདི་རེད་བ། ཨ་ནི་རང་གི་མཚན་ཉིད་གྲུབ་པའི་ངོ་བོ་མེད་པ། འོ་དེ་ལབ་དགོས་རེད་མ་གཏོགས་དེ་རང་གི་མཚན་ཉིད་གྲུབ་པའི་ངོ་བོ་མེད་པ་ལ་ཡོད་པ་བཏགས་སོང་ན་ག་རེ་སྒྲོ་འདོགས་བྱེད། གདགས་གཞི་གཞན་དབང་ཁོ་རང་རང་གི་མཚན་ཉིད་གྲུབ་པའི་ངོ་བོ་ཡོད་པ་ལ་མེད་པ་བཏགས་སོང་ན་སྐུར་འདེབས་བྱེད། འོ་དེ་ལབ་དགོས་རེད། ཚིག་གིས་བཏགས་པའི་ངོ་བོ་དེ་ཉིད། ད་ལྟ་གི་ཀུན་བཏགས་དེ་ཉིད། ཚིག་གིས་བཏགས་པའི་ངོ་བོ་ནི་ག་རེ་ཆགས་སོང་། ཀུན་བཏགས་དེ་ཆགས། ཚིག་གིས་བཏགས་པའི་ངོ་བོ་དེ་ཉིད་ཀུན་བཏགས་དེ་ཉིད། རང་གི་མཚན་ཉིད་ཀྱིས་ཡོད་པ་མིན་པ་ལ། དེའི་རང་གི་མཚན་ཉིད་ཀྱིས་ཡོད་དོ་ཞེས་བྱིན་པ་ནི་སྒྲོ་འདོགས་སོ། དེ་སྒྲོ་འདོགས་སོ། བཏགས་པའི་ཚིག་གི་ཚད་མའི་གཞི་ནི་གཞན་དབང་དེ་ཡིན་པ། བཏགས་པའི་ཚིག་གི་ཚད་མའི་རྟེན་བཤད་པ་བཤད་དེ། ཀུན་བཏགས་ཀྱི་གདགས་གཞིའོ། དེ་གའི་གི་རྟགས་མ་ཡིན་པ། སྐོར་འདིའི་སྐབས་དུ་ལ་ག་རེ་བཏགས་པའི་ཚིག་གི་ཚད་མའི་གཞི། བཏགས་པའི་ཚིག་གི་ཚད་མའི་རྟེན་དུ་གྱུར་པ་ཟེར་རེད། ད་གཞན་དབང་འདི་རྟེན་ཡིན་པ། ཀུན་བཏགས་བརྟེན་པར་བཞག་དགོས་མ་རེད། རེད་བ། ག་སོ་གདགས་གཞི་གཞན་དབང་དེ་ལ་ཡ། ཅེ་ན་བཏགས་པའི་ཚིག་གི་ཚད་མའི་གཞི། བཏགས་པའི་ཚིག་གི་ཚད་མའི་རྟེན་ཟེར་ཡ་དེ། གདགས་གཞི་གཞན་དབང་དེ་ལ་གོ་དགོས་རེད་མ་གཏོགས་ཀུན་བཏགས་ལ་སོགས་གོ་ཡ་ཡོད་མ་རེད། འོ་འདུག་ཟེར་ནས། ཚད་མའི་རྟེན་གཞི་བཤད་པ་བཤད་དེ་ཟེར་སོང་། ཀུན་བཏགས་ཀྱི་གདགས་གཞིའོ། ད་དེ་ལས་ང་ཚོ་ད་གིན་དེ་ཉིད་བརྗོད་དུ་མེད་པའི་ཚུལ་གྱིས་དོན་དམ་པར་ཡོད་པ་ལ་ཟེར་དུས་སྐབས་ལ་ད་གིན་བརྗོད་དུ་མེད་པའི་བདག་ཉིད་ཀྱིས་དོན་དམ་པར་ཡོད་པ་ལ། དོན་ཡོད་དོན་དམ་པར་ཡོད་པ་ཡང་དག་པའི་དངོས་པོ་ལ་ཟེར་སོང་། བརྗོད་དུ་མེད་པའི་མཚན་ཉིད་ཟེར་དུས་བརྗོད་དུ་མེད་པའི་མཚན་ཉིད་དེ་གཞན་དབང་ལ་བཞག་དེ་ནས་གཞན་དབང་དེ་དོན་དམ་པར་སྒྲ་རྟོག་སྤྲོས་པ་ཡོད་ནུས་གཅིག་གི་ཡུལ་མ་ཡིན་པ་རེད་བ། ག་རེ་རེད། མ་ཟད་གལ་སྲིད་དབུ་མ་འཇུག་པ་ནས་འགྲོ་ཡིན་པ་ཡ། ཡུལ་དང་སྤྲོས་ཀུན་ཡོད་མིན་རང་བཞིན་ཡོད། མ་རེད། དེ་གང་དེ་ལ། དེ་གང་དེ་ག་རེ། ཁྱེད་ཀྱི་འབྱུང་བ་ཟེར་རྒྱུ་བ། ད་ཡང་ཁ་ཐུག་འགྲོ་གི་མ་རེད། དེ་རེད་ད། ད་འགྲོ་གི་མི་འདུག་ཁྱེད་ཀྱི་འབྱུང་བ་ཟེར་རྒྱུ་བ། དེ་འོག་དེ་ལ་ཚིག་རྐང་གཉིས་པ་དེ་ཡུལ་དང་སྤྲོས་ཀུན་ཡོད་མིན་རང་བཞིན་ཡོད་ལབ་པ་རེད་བ། དེ་ལྟར་འགྲིག་པ་ཅི་ཡང་ཚིག་འགྲོ་གི་མི་འདུག་འོ་ཅི་ན་དེ་ག་དུར་བརྗོད་དུ་མེད་པའི་བརྗོད་དུ་མེད་པ་ཟེར་དོན་དམ་པར་སྒྲ་རྟོག་སྤྲོས་པ་ཡོད་ནུས་གཅིག་གི་ཡུལ་མ་ཡིན་པ། བརྗོད་དུ་མེད་པ་རེད་བ། བརྗོད་དུ་མེད་པའི་གཞན་དབང་ལ་གོ་ནས་གཞན་དབང་དེ་བརྗོད་དུ་མེད་པའི་ཚུལ་གྱིས་གཞན་དབང་དོན་དམ་པར་ཡོད་པ་ལ། ཐམས་ཅད་ཀྱི་ཐམས་ཅད་ཅེ་ན་ཐམས་ཅད་ཀྱི་ཐམས་ཅད་མེད་དོ་ཞེས་འཛིན་པ་ནི། ཧ་གོ་སོང་། གདགས་གཞི་གཞན་དབང་དེ་ལ་ཡང་ཐམས་ཅད་ཀྱི་དངོས་གནས་བྱས་ན་ཐམས་ཅད་གཅིག་ཟེར་ཡ་དེ་ལ། ངོ་བོ་ཉིད་མེད་པར་སྨྲ་བ་ལ་ཡང་ཡ་གོ་གི་ཡོད་ན། ཞེ་དྲག་ཡོད་ངེས་སུ་འདྲ་ཞིག་ཡོང་གི་འདུག་ཨ། ཚིག་གོ་བ་དེ་འདྲ་རྒྱབ་བསྡད་ཀྱི་འདུག་འགྲེལ་པ་ནང་དེ་ཡག་ག་འདྲ་ཞིག་མཐོང་གི་འདུག་བྱས་ན་ངོ་བོ་ཉིད་མེད་པ་ཐམས་ཅད་ཀྱི། གདགས་གཞི་གཞན་དབང་བརྗོད་དུ་མེད་པའི་ཚུལ་གྱིས་ཡོད་པའི་གདགས་གཞི་གཞན་དབང་དོན་དམ་པར་ཡོད་པ་ལ། ངོ་བོ་ཉིད་མེད་པ་ཐམས་ཅད་ཀྱི་ག་རེ་རེད། དོན་དམ་པར་མེད་པ་འཛིན་ག་རེད། དོན་དམ་པར་མེད་པ་བཏགས་ཀྱི་རེད་བ། ཅེས་ཐམས་ཅད་ཐམས་ཅད་མེད་དོ་ཞེས་འཛིན་པ་ནི་ག་རེ་ཆགས་སོང་། སྐུར་འདེབས་སོ་གསུངས་ན་དེ་རེད། དེ་ལྟར་བྱས་ན་ཞེས་ད་དེ་འདྲ་ཡིན་སོང་ཙང་ད་ད་གིན་ང་ཚོ་བྱང་ས་དངོས་བསྟན་གྱི་ད་སྐུར་འདེབས་དང་སྒྲོ་འདོགས་སླེབས་ཚར་སོང་བ། དེ་ལྟར་བྱས་ན། ཀུན་བརྟགས་དོན་དམ་པར་ཚིག་གི་ནང་ལ་ག་རེ་སླེབས་སོང་། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་ངོ་བོ་མེད་པ་ལ། ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་སྒྲོ་འདོགས་པ་ཡིན་ན། ག་རེ་ཟེར་སྒྲོ་འདོགས། བྱང་ས་དངོས་བསྟན་གྱི་སྒྲོ་འདོགས་དེ་ག་རེ་ཆགས་སོང་། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པར་བཤད། བྱང་ས་དངོས་བསྟན་གྱི་སྐུར་འདེབས་ག་རེ་ཆགས་སོང་། བརྗོད་དུ་མེད་པའི་གཞན་དབང་དོན་དམ་པར་ཡོད་པ་ལ་དོན་དམ་པར་མེད་པར་འཛིན་པ་དེ་ག་རེ་ཆགས་སོང་། བྱང་ས་དངོས་བསྟན་གྱི་སྐུར་འདེབས་བཞག་ཚར་སོང་བ། ད་དེ་ཡིན་ནའང་ཟེར་དེ་དེ་ཡིན་པ་ད་དོགས་གཅོད་བྱེད་འོང་། དེ་ཡིན་ན། ཀུན་བརྟགས་དོན་དམ་པར་ཡོད་དོ་ཞེས་འཛིན་པ་ནི་ཞེས་པ་ནི་ཡང་སྒྲོ་འདོགས་དང་། ངོ་བོ་ཉིད་གཞན་ཉིད་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་ཡང་དོན་དམ་པར་མེད་དོ་ཞེས་འཛིན་པ་ཡང་སྐུར་འདེབས་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན་དང་པོ་ཀུན་རྫོབ་ཏུ་ཡོད། དང་པོ་ཀུན་རྫོབ་དང་ཟེར་ན་ཀུན་བརྟགས་ག་རེ་རེད། ཀུན་རྫོབ་ཏུ་ཡོད་པ་ཡིན་སོང་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་རེད་བ། འོ་དེ་བྱས། རེད་བ། དེ་རེད་བ། གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་དོན་དམ་པར་ཡོད་པ་ཡིན་སོང་ཙང་དོན་དམ་པར་མེད་པ་ལྡོག་པ་རེད་བ། བྱས་ན་དོན་དམ་པར་མེད་ཡོད་པ་ཡིན་སོང་དོན་དམ་པར་མེད་པ་བཏགས་སོང་ན་ག་རེ། སྐུར་འདེབས་ཆགས་འགྲོ་རེད། བྱས་ན་དེ་ཡིན་ན་དེ་གཉིས་གཅིག་པོ་ཆོས་ཅན། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་དང་བྱང་སེམས་དངོས་བསྟན་གྱི་སྐུར་འདེབས་ཡིན་པར་ཐལ། ཀུན་བཏགས་རང་གི་དོན་དམ་པར་ཡོད་པར་འཛིན་པ་བློ་རིག་ཆོས་ཅན། བྱང་སེམས་དངོས་བསྟན་གྱི་སྐུར་འདེབས་ཡིན་པར་ཐལ། ཡ་ལན་ག་རེ་རྒྱག་གི། བྱང་སེམས་དངོས་སུ་བསྟན་པ་ནང་ལོགས་ལ་བྱས་པ་ཡིན་ན་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་མ་གཏོགས་ཀུན་བཏགས་དོན་དམ་པར་ཡོད་པ་མ་བསྟན་པའི་ཕྱིར། དངོས་སུ་བསྟན་པར་ཐལ། ཁྱབ་པ་མེད་པར་ཐལ། ཁྱབ་པ་ཡོད་པར་ཐལ་འོག་ལ་ཡོང་གི་འདུག་ཨ་ནི། དོན་དམ་པར་ཡོད་པ་ལ་མེད་པར་ལྟ་བ་སྐུར་འདེབས་སུ་བཤད་པས་ཟེར་ན། འདིའི་དྲངས་ན་དོན་དམ་པར་མེད་པ་ལ་ཡོད་པར་ལྟ་བ་སྒྲོ་འདོགས་སུ་བཤད་དགོས་ལ། སྒྲོ་འདོགས་རེད། ཡིན་ནའི་སྐབས་འདིར་ཀུན་བཏགས་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་སྒྲོ་འདོགས་སུ་གསུངས་ཀྱི། དེ་དོན་དམ་པར་ཡོད་པར་འཛིན་པ་ཚིག་གིས་གསལ་བར་མ་བསྟན་ཀྱང་། རང་གི་མཚན་ཉིད་ཀྱིས་ཡོད་ན་དོན་དམ་པར་ཡོད་པ་གཞུང་གི་དོན་ཡིན་པས་ཀུན་བཏགས་དོན་དམ་པར་ཡོད་པ་སྒྲོ་འདོགས་སུ་འགྲོ་བའི་ཕྱོགས་སོ་ཞེས་གསུངས་པས། ཡ། ཀུན་བཏགས་རང་གི་མཚན་ཉིད་གྲུབ་པར་འཛིན་པའི་ཀུན་བཏགས་དོན་དམ་པར་ཡོད་པར་འཛིན་པའི་འཛིན་པ་ཆོས་ཅན། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་མ་ཡིན་པར་ཐལ་ཞེས་གསུངས་པའི་ཕྱིར། སྐབས་འདིར་ཀུན་བཏགས་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་སྒྲོ་འདོགས་སུ་གསུངས་ཀྱི་ཟེར་འདུག་དེ་དོན་དམ་པར་ཡོད་པར་འཛིན་པ། ཚིག་གིས་གསལ་བར་མ་བསྟན་ཀྱང་། ཡིན་ན་ཡང་རང་གི་མཚན་ཉིད་ཀྱིས་ཡོད་ན་དོན་དམ་པར་ཡོད་པ་གཞུང་གི་དོན་ཡིན་པ་ཡིན་ཁོ་གཅིག་པ་ཡིན་གནད་གཅིག་པ་ཡིན་སོང་ཙང་སྒྲོ་འདོགས་སུ་འགྲོ་བའི་ཕྱོགས་རེད་མ་གཏོགས་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་མ་ཡིན་གསུངས་ཀྱི་མ་ཡིན་པར་ཐལ། ད་འདི་གི་སྟངས་དེ་བཏང་དགོས་ད། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཀྱི་དོན་ག་རེ་བཞག་བྱང་སེམས་དངོས་བསྟན་གྱི་སྐུར་འདེབས་ཀྱི་དོན་ག་རེ་བཞག་སྤྱིར་བཏང་སྒྲོ་འདོགས་ཀྱི་དོན་ག་རེ་བཞག་སྐུར་འདེབས་ཀྱི་དོན་ག་རེ་བཞག་སྒྲོ་འདོགས་སྐུར་འདེབས་གཉིས་ལ་ཁྱད་པར་ག་རེ་ཡོད་རེད། ད་དོགས་གཅོད་བཟོ་བ་ཡིན་ན་གཞུང་འདི་འདི་ངེས་པ་བྱེད། རེད་ད་སོང་ད་ང་དོགས་གཅོད་བྱས་པ་ཡིན་འདི་ག་དོགས་གཅོད་ག་རེ་བྱེད་ཡ་ཡོད་རེད་ཟེར་ན། ཁྱེད་ཚོ་མར་ཀློག་ནས་ཅིག་འགྲོ་མ་བཞག་པར་དོགས་གཅོད་ག་རེ་བྱེད་དགོས་རེད་ཟེར་ན། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཀྱི་དོན་ག་རེ་བཞག་བྱང་སེམས་དངོས་བསྟན་གྱི་སྐུར་འདེབས་ཀྱི་དོན་ག་རེ་བཞག་གཅིག་གིས་དང་པོ་སྐམ་པོ་གི་དེ་བྱེད་ཅིང་། སྤྱིར་བཏང་སྒྲོ་འདོགས་ཀྱི་དོན་ག་རེ་རེད། སྤྱིར་བཏང་སྐུར་འདེབས་ཀྱི་དོན་ག་རེ་རེད། གཉིས་པ་བྱེད། གསུམ་པ་དེ་ལ་ཡང་སྒྲོ་འདོགས་དང་སྐུར་འདེབས་གཉིས་ལ་འགལ་བ་རེད། ཁྱད་པར་ག་རེ་ཡོད་རེད། ཡ། ད་ང་ཚོ་དོན་ཚན་དང་པོ་དེ་ཡིན་ད་ཡ། ད་དེ་འདྲ་ང་ཚོ་ཀུན་བཏགས་དོན་དམ་པར་ཡོད་པར་འཛིན་པ་བློ་རིག་ཆོས་ཅན། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཡིན་པར་ཐལ། ཞེས་གསུངས་པས་ཞེ་ན། ཚིག་གིས་གསལ་བར་མ་བསྟན་ཀྱང་། ཡ། བྱང་སེམས་དངོས་སུ་བསྟན་པ་ཡིན་པར་ཐལ། དངོས་སུ་བསྟན་ཏེ། རང་གི་མཚན་ཉིད་གྲུབ་པ་དངོས་སུ་བསྟན་ན་དོན་དམ་པར་ཡོད་པ་དངོས་སུ་བསྟན་པས་ཁྱབ་དང་། ཁོ་ཡི་གནད་ཀྱིས་སོང་ནས་གཅིག་དངོས་སུ་བསྟན་ན་གཅིག་དངོས་སུ་བསྟན་པས་ཁྱབ་ཀྱི་རེད། ཁྱབ་པ་ཡོད་རེད། དེ་ཡིན་ན་ད་ལྟ་ང་ཚོ་ཡ། ག་རེ་ཟེར་དགོས་རེད། གཞན་དབང་ཀུན་བཏགས་དོན་དམ་པར་ཡོད་པར་འཛིན་པའི་བློ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཡིན་པར་ཐལ། དེ་རྒྱུད་ལ་ལྡན་སོང་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་རྒྱུད་ལ་ལྡན་པས་ཁྱབ་དང་། ཁྱབ་ཟེར་ན་དབུ་མ་རང་རྒྱུད་པ་ཆོས་ཅན། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་གྱི་འགོག་པ་ཡིན་པར་ཐལ། རེད། བྱང་སེམས་དངོས་བསྟན་སྒྲོ་འདོགས་འགོག་ཡུལ་གྱི་འགོག་པ་དེ་སུ་བཞག་རེད། སྒྲོ་འདོགས་སྒྲོ་འདོགས། ཉན་ཐོས་སྡེ་གཉིས་རེད་བ། འདི་འོག་ལ་ཡོད་ཉན་ཐོས་སྡེ་གཉིས་རེད་བ། ཉན་ཐོས་སྡེ་གཉིས་ཟེར་དགོས་རེད་བ། སྒྲོ་འདོགས་འགོག་ཡུལ་གྱི་འགོག་པ་དེ་ཉན་ཐོས་སྡེ་གཉིས་རེད་བ། བྱས་ཙང་ཉན་ཐོས་སྡེ་གཉིས་མ་གཏོགས། རང་རྒྱུད་པ་ཡིན་དང་མ་ཡིན། ཡིན་པ་ན་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་རྒྱུད་ལ་ལྡན་པའི་འགོག་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། གཞན་ཀུན་བཏགས་དོན་དམ་པར་གྲུབ་པ་ནི། ཀུན་བཏགས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ནི་ཡོད། རེད་བ། འོ་རེད་ད། ད་ཀུན་བཏགས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཟེར་དགོས་རེད་བ། དབུ་མ་རང་རྒྱུད་པ་ཡིན་ན་ག་རེ། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་ཁས་ལེན་པའི་ཕྱིར། ཀུན་བཏགས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་ག་རེ། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཡིན་པའི་ཕྱིར། བྱས་ན་དེ་རྒྱུད་ལ་ལྡན་པའི་འགོག་པ་ཡིན་པའི་ཕྱིར། དེ་ནི་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་གྱི་འགོག་པ་ཡིན་པར་ཐལ། མ་ཡིན་ཏེ། བྱང་སེམས་དེ་དངོས་སུ་ད་ཁ་ཅིག་པ་ས་དེ་མ་རེད། མ་ཡིན་ཏེ་ཟེར་བ་དེ། རྒྱུ་མཚན་བཤད་ཞུ། ཉན་ཐོས་སྡེ་གཉིས་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཡོད་པ་གཅིག་པ་གཅིག་ཀུན་བཏགས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཡོད་པ་དེ་གྲུབ་མཐའི་དབང་གིས་འཛིན་པ་ཡོད་པ་གཅིག་པ་ཡིན་པའི་ཕྱིར། དབུ་མ་རང་རྒྱུད་པ་ཡང་ག་རེ། གཞན་དབང་ཀུན་བཏགས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཡོད་པ་གཅིག་ཉན་ཐོས་སྡེ་གཉིས་ཀའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་གྲུབ་མཐའི་དབང་གིས་འཛིན་པ་གཅིག་པ་ཡོད་པའི་ཕྱིར། ཡོད་ན་བྱས་ཙང་ད་ལྟ་རང་རྒྱུད་པ་ཆོས་ཅན། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་གྱི་འགོག་པ་མ་ཡིན་ཏེ། གཞུང་ས་རྩོམ་པའི་སྐབས་སུ་མ་བརྗོད་པ་དེ་འདྲ་ཡོད་རེད། སྲོལ་ཆེན་པོ་དེ་འདྲ་ཡོད་མ་རེད་ཟེར་དེ་འདྲ་གསུངས། རང་རྒྱུད་པ་སྲོལ་མ་ཞུགས་ཤིག་ལ་ཡིན་པས། འདི་ཞིག་དེ་འདྲ་ལབ་ཀྱི་འདུག་བྱང་སའི་རྩོམ་ཡིན་ཁ་འདོན་ལ་རང་རྒྱུད་པ་གི་སྲོལ་ཕྱི་ལ་སྲོལ་འབྱེད་རྒྱུ་ཡིན་པའི་ཕྱིར། བྱེད་རྒྱུ་ཡིན་པར་ཐལ། ད་དེ་ལ་ཡང་དོགས་གཅོད་དེ་བྱས་འདུག་བ། འོ་ན་བྱང་ས་དངོས་བསྟན་གྱི་སྐུར་འདེབས་འགོག་ཡས་ཀྱི་རྒོལ་བ་དེ་ཡང་ཐལ་འགྱུར་བ་མ་བཞག་པར་ཐལ། མ་བཞག་ཨ་ད་བྱང་ས་དངོས་བསྟན་གྱི་སྐུར་འདེབས། བྱང་སའི་སྐབས་ལ་ཡང་གསུངས་པའི་སྐབས་དུ་ལ་ཡང་ཐལ་འགྱུར་བའི་ཤིང་རྟ་སུན་འབྱིན་རྒྱུ་ཡིན་པའི་ཕྱིར། ཐལ་འགྱུར་བའི་ཤིང་རྟ་སུན་འབྱིན་དེ་དཔལ་ལྡན་ཟླ་བ་གྲགས་པ་བཞག་གང་ཞིག་དཔལ་ལྡན་ཟླ་བ་གྲགས་པ་དེ་དུས་རབས་བདུན་པ་སྐབས་སུ་བྱུང་རྒྱུ་ཡིན་པའི་ཕྱིར། བྱང་ས་ད་ལྟ་ང་ཚོ་དུས་སྐབས་སུ་འཕགས་པ་ཐོགས་མེད་ཀྱིས་བྱང་ས་རྩོམ་ཡ་དེ་འཕགས་པ་ཐོགས་མེད་དུས་རབས་ལྔ་པའི་སྐབས་ལ་བྱུང་བ་རེད། རེད་བ། བྱས་ཙང་ཨ་སམ་ཀ་ཟེར་ར་འཕགས་པ་ཐོགས་མེད་ལ། ཨ་སམ་ཀ། སློབ་དཔོན་ཕྱོགས་གླང་ལ་དི་ན་ཀ། སློབ་དཔོན་དབྱིག་གཉེན་ལ་བ་སུ་བུ་དྷ་ནི་ཅིག་ལ་དྲན་སོང་། དེ་དུས་རབས་ལྔ་པ་སྐབས་ལ་རེད་བ། དེར་དོགས་གཅོད་གནང་བཞག་འོ་ན་ཡ། ཐལ་འགྱུར་བ་དེ་ཡང་བྱང་ས་དངོས་བསྟན་གྱི་སྐུར་འདེབས་འགོག་ཡས་ཀྱི་རྒོལ་བ་མ་ཡིན་པར་ཐལ། མ་ཡིན་པ་དེ་དུས་ཐལ་འགྱུར་བའི་ཤིང་རྟ་གི་སྲོལ་དེ། དེ་དུས་སྐབས་ལ་སུན་འབྱིན་རྒྱུ་ཡིན་པའི་ཕྱིར། དེ་ནས་ཁྱབ་པ་ཡོད་མ་རེད། དེ་དུས་ཐལ་འགྱུར་བ་གི་ཤིང་རྟ་སུན་འབྱིན་བྱུང་རྒྱུ་རེད་མ། ཐལ་འགྱུར་བ་གི་ཤིང་ཁོ་ལྟ་བ་སླེབས་ཚར་བ། ཀླུ་སྒྲུབ་ཐལ་འགྱུར་གི་ད་ཐལ་འགྱུར་བ་ཟེར་ན་དབུ་མ་པའི་ལྟ་བ་དང་སེམས་ཙམ་པའི་ལྟ་བ་གཉིས་བྱས་ན་སྔོན་ལ་སུ་སླེབས་པ་རེད། སྲོལ་གཏོད་སྔོན་དུ་དབུ་མ་ཉིད་ལབ་པ་རེད། དེ་དུས་དབུ་མ་ཐལ་འགྱུར་བའི་ལྟ་བ་མ་གཏོགས་དབུ་མ་རང་རྒྱུད་པའི་ལྟ་བ་མ་རེད་བ། ལྟ་ས་དེ་འདྲ་གཏོང་བཞག་ཁ་ཤས་ལ་རང་རྒྱུད་པ་དེ་བྱང་ས་དངོས་བསྟན་འཇུག་ལྡོག་འགོག་ཡས་ཀྱི་རྒོལ་བ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ག་རེ་བཀོད་པ་དེ་ལ་རྒྱུ་མཚན་བཀོད་ཡ་ཡོད་རེད། དཔེར་ན། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་གི་ཕྱོགས་སྔ་དེ། དབུ་མ་རྩ་བ་ཤེས་རབ་ལ་དང་འགྲེལ་པ་མ་རེད། དབུ་མ་རྩ་བ་ཤེས་རབ་ཀྱི་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་སྐབས་ཀྱི་ཕྱོགས་སྔ་དེ། གཞན་དོན་གཉིས་བཞག་གི་རེད་མ་གཏོགས་དངོས་སྨྲ་བ་གཉིས་གཞན་དོན་གཉིས་བཞག་གི་རེད་མ་གཏོགས། ག་རེ་རེད། སེམས་ཙམ་པ་བཞག་གི་མ་རེད། རེད་བ། བདེན་པར་གྲུབ་པ་ཁས་ལེན་མཁན་དེ་གཅིག་པ་རེད་བ། སེམས་ཙམ་པས་བདེན་པར་གྲུབ་པ་ཁས་ལེན་གི་རེད། རིགས་གཏེར་གཉིས་བདེན་པར་གྲུབ་པ་ཁས་ལེན་གི་རེད། རེད་དེ་ཡིན་ན་ཡང་གཞན་དོན་གཉིས་བཞག་གི་རེད་མ་གཏོགས། ཨ་ནི་ག་རེ་སེམས་ཙམ་པ་མ་བཞག་སྟེ། རྩ་ཤེས་རབ་དབྱེ་13པ་གི་མགོ་ལ་མ་ཡིན་དྲན་སོང་། རྩ་བའི་མཁན་པོ་རྗེས་སུ་དྲུང་འགྱུར་རེད་ལབ་རོ། རྩ་བའི་མཁན་པོ་ཟེར་རྩ་བའི་མཁན་པོ་དེ་ཀླུ་སྒྲུབ་ལ་བཞག་ནས་སེམས་ཙམ་པའི་ལྟ་བ་དེ་ཕྱི་ལ་སྲོལ་གཏོད་སྔོན་དུ་དབུ་མ་ཉིད་ཟེར་ཡ་ནང་བཞིན་དབུ་མ་ལྟ་བ་སྔོན་ལ་བྱུང་བ་རེད་མ་གཏོགས་སེམས་ཙམ་པའི་ལྟ་བ་རྗེས་སུ་བྱུང་འགྱུར་རོ། དེ་བྱུང་བ་ཡིན་སོང་ཙང་ག་རེ་རེད། དེ་གི་ཕྱོགས་སྔ་ལ་མ་བཞག་པ་རེད། ད་འདི་གི་རིགས་པ་དེ་ཁེལ་ནས་ཟེར། ད་ད་རིང་ང་ཚོ་བྱང་ས་དངོས་བསྟན་གྱི་སྒྲོ་འདོགས་ཡོད་ཀྱང་དབུ་མ་རང་རྒྱུད་པ་དེ་བྱང་ས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡས་ཀྱི་རྒོལ་བ་ལ་མི་བྱ་སྟེ། བྱང་ས་སྐབས་ཀྱི་ཨ་ནི་དབུ་མ་རང་རྒྱུད་པའི་གི་ཤིང་རྟ་གི་སྲོལ་དེ་དེ་བྱུང་རྒྱུ་རེད། ཟེར་དེ་ཡིན་སོང་ཙང་ལེགས་ལྡན་གྱི་དུས་རབས་དྲུག་པ་རེད་བ། འཕགས་པ་ཐོགས་མེད་དུས་རབས་ལྔ་པ་ཡིན་པ། འོ་འདི་ཆེ་བ་དེ་བཞིན་འདི་འདྲ་ལན་རྒྱག་གི་འདུག་དོགས་གཅོད་འདི་འདྲ་གནང་གི་འདུག་དེ་འདྲ་ཡིན་ན། གལ་སྲིད་ངས་དོགས་པ་གཅིག་ཟ་བ་རེད། དེ་འདྲ་ཡིན་ན་འོ་ན་ད་ལྟ་ང་ཚོ་དབུ་མ་རྩ་བ་ཤེས་རབ་ཀྱི་ཞེ་ན་དབུ་མ་རྩ་བ་ཤེས་རབ་ཀྱི་ཕྱོགས་སྔ་དེ་ལ་ཡ། སེམས་ཙམ་པ་མ་རེད། ཞེ་ན་ཉི་ཁྲི་དེ་ཉིད་བཞག་འོང་སེམས་ཙམ་པ་བཞག་གི་མ་རེད། གལ་སྲིད་དེ་དུས་སེམས་ཙམ་པའི་ལྟ་བ་དེ་བྱུང་རྒྱུ་རེད་ལབ་པ་རེད་བ། དེ་བྱུང་བ་ཡིན་ན་ང་ཚོ་འོག་དེ་ན་ལ། འོག་དེ་ལ་ཡེ་ཤེས་སྙིང་པོ་ཀུན་ལས་བཏུས། ཡེ་ཤེས་སྙིང་པོ་ཀུན་ལས་བཏུས་ཡོད། ག་རེ་ཟེར་སོང་། བློ་དང་འཛིན་པ་ལས་གྲོལ་བ། སྣང་བཞི་དམ་པའི་དོན་འདོད། བློ་ཚོད་ཕ་རོལ་ཕྱིན་པ་ཡི། རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས། 49ནང་ལ་འདུག་པ་འདི། ཡེ་ཤེས་སྙིང་པོ་ཀུན་ལས་བཏུས་ལས་ཟེར་ན་གཟུགས་དང་འཛིན་པ་ལས་གྲོལ་བ། ལས་གྲོལ་བའི་སྣང་བཞི་དམ་པའི་དོན་དུ་འདོད། བློ་ཚོད་ཕ་རོལ་ཕྱིན་པ་ཡི། རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་ས་རེད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་གསུང་མཁན་དེ། འཕགས་པ་ལྷ་རོ། འཕགས་པ་ལྷ། ཀླུ་སྒྲུབ་ཀྱི་སློབ་མ། དངོས་སློབ་རེད་བ། ཨཱརྱ་དེ་བ་དུས་རབས་གཉིས་པ་རེད་བ། མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་དུས་རབས་གཅིག་པ་རེད་བ། བྱས་ཙང་ཁོ་རང་གི་སློབ་དཔོན་ཡེ་ཤེས་སྙིང་པོ་ཀུན་བཏུས་ནང་ལོགས་ལ་ཡང་བྱས་ན་གཟུགས་དང་འཛིན་པ་ལས་གྲོལ་བའི་རྣམ་བཞི་དམ་པའི་དོན་དུ་འདོད་ཟེར་དུས་སྐབས་ལ་ཡང་གཟུང་འཛིན་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པའི་གི་ད་གྲོལ་བའི་གི་ཨ་ནི་རྣམ་བཞི་ཟེར་དུས་སྐབས་ལ་ཤེས་རབ་དེ་ཨ་ནི་དོན་དམ་པ་ཡོད་པ། དོན་དམ་པ་ཡི་དམ་འཇུག་ཚུལ་དམ་པའི་དོན་དམ་དེ་རེད་བ། རྣམ་བཞི་དམ་པའི་དོན་དུ་ཡོད་ལབ་ཀྱི་རེད། དེ་འདྲའི་གི་རྣམ་བཞི་དམ་པའི་དོན་དུ་རྟོགས་པའི་གི་ཤེས་རབ་དེ། གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་པའི་ཤེས་རབ་དེ་གི་བློ་ཚོད་ཕ་རོལ་ཕྱིན་པ་ཡི་ཟེར་དུས་སྐབས་ལ་ཡང་བློ་ཚོད་དེ་བློ་དེ་ཚོད་དེ། ཤེས་བྱ་ལ་སྦྱར་མ་སྦྱང་ཚུལ་ལ་དཔེ་འཁོར་བ་ལ་དཔེ་སྦྱར་གི་མ་རེད་ཟེར་གི་འདུག་བ། བློ་ཚོད་ཟེར་ཡ་གི་བློ་དེ་གཟུང་འཛིན་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པའི་ཡེ་ཤེས་དེ་བཞག་ཤེས་རབ་དེ་བཞག་དེ་གི་ཚོད་ཟེར་ཡ་དེ་ཤེས་བྱ་ཐམས་ཅད་ལ་སྦྱར་ནས་ཤེས་བྱ་ལ་སྦྱར་ནས་ཤེས་བྱ་ཐམས་ཅད་མཁྱེན་བྱས་ནས་ཕ་རོལ་ཏུ་ཕྱིན་པ་འགྲོ་གི་ཡོད་པ་དེ་ད་སངས་རྒྱས་ས་ལ་འགྲོ་གི་ཡོད་པ་དེ་རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་ལབ་རོ། རྣལ་འབྱོར་སྤྱོད་པའི་སེམས་ཙམ་པ་དེ་འདྲ་ཁས་བླངས་ཀྱི་ཡོད་རེད། དེ་འདྲ་གྲགས་ཀྱི་ཡོད་རེད་ས་རེད། དེ་བྱས་ན་དུས་རབས་གཉིས་པ་ཀླུ་སྒྲུབ་ཕེབས་དུས་ནས་ཡ་རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་པ་ཡིན་པར་ཐལ། གཟུགས་དང་འཛིན་པ་ལས་གྲུབ་པའི་རྣམ་ཤེས་དང་པོའི་དོན་དུ་འདོད་པ་དང་། དེ་ལ་བརྟེན་ནས་ག་རེ་ཟེར་ན་བློ་བཟོ་ཕ་རོལ་ཕྱིན་གྱི་ཡོད་པ་དེ་རྣལ་འབྱོར་སྤྱོད་པའི་གཞུང་ལ་གྲགས་པ་ཡིན་པར་ཐལ། ཡིན་པ་འདི་དུས་ཉིད་སེམས་ཙམ་པའི་ལྟ་བ་སླེབས་ཚར་བ་ཡིན་པར་ཐལ། ཟེར་ན། འཕགས་པ་ཐོགས་མེད་ཀྱིས་བཞི་བརྒྱ་པ་རྩོམ་དུས་ཉིད་སེམས་ཙམ་པའི་ལྟ་བ་དེ་སླེབས་ཚར་བ་ཡིན་པར་ཐལ། སླེབས་ཚར་ན་ནི་སེམས་ཙམ་པའི་དེ་ན་ལྟ་བ་དེ་མ་འཕགས་པ་ཐོགས་མེད་ཕེབས་ནས་སླེབས་པ་མ་ཡིན་པར་ཐལ། ཡོངས་གྲགས་ཀྱི་སྲིད་པ་འཇིག་ཡ་ནི་ཡིན་པར་ཐལ། ཡོངས་གྲགས་ཀྱི་སྲིད་པ་འཇིག་ཡ་དེ་འཕགས་པ་ཐོགས་མེད། ཅེས་སུན་འབྱིན་དེ་དུས་ཉིད་སེམས་ཙམ་པའི་ལྟ་བ་ཡོད་པར་ཐལ། ཡོད། སེམས་ཙམ་པའི་ལྟ་བ་འཛིན་མཁན་ཆ་ཚང་ཡོད་པར་ཐལ། སེམས་ཙམ་པའི་ལྟ་བ་འཛིན་མཁན་གྱི་སློབ་དཔོན་ལ་ཚང་མ་ཡོད་པར་ཐལ། ཡོད་ན་ནི་རྩ་བའི་མཁན་པོ་རྗེས་སུ་བྱུང་བ་ཟེར་ལབ་མ་ཡོང་ད་གི། དེ་སྔོན་དུ་ལབ་དོན་རེད་བ། རྩ་བ་ཤེས་རབ་ཀྱི་གཞུང་ང་དེ་ལ་ཉི་ཁྲི་དོན་གཉིས་བཞག་གི་རེད་མ་གཏོགས་རང་རྒྱུད་པ་ག་ཟེར་ཐལ་འགྱུར་བ་བཞག་གི་མ་ག་ཟེར་སེམས་ཙམ་པ་བཞག་གི་མ་རེད། ག་རེ་བྱས་ན་སེམས་ཙམ་པ་དེ་འདྲའི་ཤིང་རྟ་སྲོལ་གཉིས་བྱུང་རྒྱུ་རེད་ལབ་རོ། འདི་ནི་བྱས་པ་ཡིན་ན། དེ་འདྲའི་གི་སེམས་ཙམ་པའི་ལྟ་བ་དེ་འདྲ་ཁས་ལེན་གྱི་ཡོད་པ་རྣལ་འབྱོར་སྤྱོད་པའི་གཞུང་ལ་གྲགས་ཟེར་དེ་དཔེ་ཡོངས་སུ་གྲགས་ཚར་བ་ཡིན་པར་ཐལ། ཡང་འདི་ནི་གྲགས་རེད་ཟེར། རྣལ་འབྱོར་སྤྱོད་པ་འདི་ནང་ རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་ལབ་རོ། རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་ཟེར་ན་ག་ཟེར་བ་རེད། གྲགས་དེ་ཡོད་པར་ཐལ། སེམས་ཙམ་པའི་ལྟ་བ་དེ་འདྲ་དེ་འདྲ་ཁས་ལེན་གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་པའི་ཤེས་རབ་ལ་བརྟེན་ནས་སྒྲུབ་བྱེད་ལམ་གྱི་རིམ་པ་འགྲུབ་བྱས་ནས་བློ་བཟོ་ཕ་རོལ་ཕྱིན་པ་འགྲོ་གི་ཡོད་རེད་དེ། རྣལ་འབྱོར་པའི་གཞུང་དེ་འདྲ་བཤད་ཀྱི་ཡོད་རེད་ཟེར་ནས་གྲགས་དེ་ཡོད་པར་ཐལ། གྲགས་དེ་ཡོད་ན་ཅི་དེའི་གཞུང་ང་དེ་ལ་སེམས་ཙམ་པ་ཡོད་པར་ཐལ། འོ་དེ་འདྲ་ཞིག་རྟགས་གསལ་བཏང་གི་འདུག་ཡ་དོགས་གཅོད་གཉིས་པ་དེ་བྱས། ད་དོགས་གཅོད་ག་རེ་ཟེར་སོང་། ད་ང་ཚོ་ཡ་ད་སྒྲོ་འདོགས་དང་སྐུར་འདེབས་གཉིས་ཀྱི་ཡ། སྒྲོ་འདོགས་ཀྱི་དོན་ག་རེ་བཞག་སྐུར་འདེབས་ཀྱི་དོན་ག་རེ་བཞག་ཡ། ཨ་ནི་སྒྲོ་འདོགས་དང་སྐུར་འདེབས་གཉིས་ལ་ཁྱད་པར་ག་རེ་ཡོད། ཅེས་ལབ་དེ་ཡ། འགལ་བ་ཡིན། ད་སྒྲོ་འདོགས་ཀྱི་དོན་ག་རེ་བཞག་ཡ། སྐུར་འདེབས་ཀྱི་དོན་ག་རེ་བཞག་ཡ། ལས་སླ་བོ་བྱས་ན་བ་ན་ཡང་སྐུར་འདེབས་དང་སྒྲོ་འདོགས་གཉིས་ཡང་འགལ་བ་ཡིན་པར་ཐལ། སྐུར་འདེབས་ཡིན་ན་སྒྲོ་འདོགས་ཡོད་པས་མ་ཁྱབ་པར་ཐལ། ཞོག་སྐུར་འདེབས་ཡིན་ན་དཔེར་ན་གཞུང་རང་གི་མཚན་ཉིད་མ་གྲུབ་པར་འཛིན་པའི་བློ་ཆོས་ཅན་ལབ་དེ་ཡ། གཞུང་རང་གི་མཚན་ཉིད་མ་གྲུབ་པར་འཛིན་པའི་བློ་དེ་ཆོས་ཅན། སྒྲོ་འདོགས་མ་ཡིན་པར་ཐལ། སྒྲོ་འདོགས་ཡིན་པར་ཐལ། རྟོག་པ་ལོག་ཤེས་ཡིན་པའི་ཕྱིར། ཁྱབ་པ་ཡོད་པ་རྟོག་པ་ལོག་ཤེས་དང་སྒྲོ་འདོགས་ཀྱི་དོན་གཅིག་པའི་ཕྱིར། ཡིན་པར་ཐལ། ཡང་མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དོན་ཡོད་ཅིང་མི་སྲིད་ལས། དོན་ཡོད་ཅིང་དེ་འདི་བྱས་པ་ཡིན་ན་ཤོག་གྲངས་113་འདུག་བ། རྟོག་པ་ལ་བློ་རིགས་མི་འདྲ་བའི་སྒོ་ནས་དབྱེ་ན། མ་རྟོགས་པའི་རྟོག་པ་དང་། ངེས་ཤེས་གཉིས། ད་དང་པོ་མ་རྟོགས་པའི་རྟོག་པ་གི་མཚན་ཉིད་ག་རེ་བཞག་ཟེར་ན། རང་གི་ཞེན་སྟངས་ཚད་མས་དངོས་སུ་འགོག་ནུས་ཀྱི་བློ་ཟེར། རང་གི་ཞེན་སྟངས་ལ་ཡ་ད་ཞེན་ཡུལ་དེ་ལབ་དགོས་རེད་བ། ཞེན་ཡུལ་ལ་ཡ་ཚད་མས་དངོས་སུ་འགོག་པའི་བློ་དེ་ལ་ག་རེ། མ་རྟོགས་པའི་རྟོག་པ་གི་མཚན་ཉིད། དེ་ལ་དབྱེ་ན་ལོག་རྟོག་དང་ཐེ་ཚོམ་གཉིས་ཡོད། དང་པོ་དང་རྟོག་པ་ལོག་ཤེས་དོན་གཅིག་ཟེར།